བཟང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་འདིའི་ནང་ལ་མོན་པཊ་ཕན་བདེ་གླིང་གི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཚེ་དབང་དབྱངས་མཚོ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཚེ་དབང་དབྱངས་མཚོ་ལགས་ཆ་མཚོན་པ་ཡིན་ན་ད་ལྟ་ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་དང་ཨ་ནི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ལ་ཨ་ནི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་རེད། ཟབ་སྦྱོང་འདི་མཚན་བྱང་ལ་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་སྤེལ་དང་ཨ་ནི་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་ཞེས་པའི་ཨ་ནི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདིའི་ནང་ལ་མཉམ་ཞུགས་གནང་ཡོད་རེད། ཟབ་སྦྱོང་འདི་དང་བསྟུན་ནས་ཨ་ནི་ད་རེས་ང་ཚོའི་བུད་མེད་ལེ་ཚན་ནང་ལ་འདུག་སེ་མགྲོན་འབོད་ཞུས་ཡོད་རེད། བཀྲ་ཤིས་བདེ་ལེགས། དབྱངས་མཚོ་ལགས། ད་ཐོག་མ་དེ་ལ་དབྱངས་མཚོ་ལགས་ད་ད་ལྟ་ཉེ་ཆར་ཚོགས་འདུ་འདི་ཚོགས་པའི་ཁྲོད་ནས་ཨ་ནི་ངེད་ཀྱིས་ག་རེ་ཐོས་ག་རེ་བྱུང་ཞུས་པ་ཡིན་ན་དབྱངས་མཚོ་ལགས་ཀྱིས་ད་མོན་པཊ་ས་གནས་རང་ལ་ཨ་ནི་ས་ཆའི་གི་རྙོག་དྲ་ཅིག་གི་རྩོད་གཞི་ཅིག་ཨ་ནི་རྒྱལ་ཁ་ཐོབ་རེད་འདྲ་བོ་ཞིག་གོ་སོང་། དེ་འདི་ག་རེ་ག་རེ་སྐོར་ལ་ཡིན་མ་འདི་ཡང་ཅིག་འགྲེལ་བཤད་ཞིག་གནང་རོགས་གནང་། ད་ལྟ་དེ་ས་ཆའི་གི་རྩོད་རྙོག་འགྲོ་སྡོད་རྒྱུ་དེ་རྒྱལ་ཁ་ཐོབ་རྒྱུ་དེ་དེ་ཐོག་མ་དེ་འདི་ཆགས་བསྡད་ཡོད་རེད། ང་ད་ལྟ་མོན་པཊ་ས་གནས་ལ་མ་སླེབས་སྔོན་ནས་སྤྱི་ཟླ་3པའི་གི་2023ལ་ཨ་ནི་རྒྱ་གར་ཡུལ་མི་དང་མཉམ་དུ་ང་རང་ཚོ་གི་གཞིས་ཆགས་ཀྱི་ཨ་ནི་ཁང་ས་ཅིག་སྒང་ལ་རྙོག་དྲ་ཅིག་འགྲོ་བསྡད་ཡོད་རེད། འདི་ང་དེ་ས་གནས་ལ་སླེབས་པ་དང་ཨ་ནི་རྙོག་དྲ་དེ་ད་ལྟ་ང་རང་ཚོ་གི་ས་གནས་ཀྱི་ད་ལྟ་རེ་ཝེ་ནིའུ་ལེན་ཌི་དང་འབྲེལ་བ་ཡོད་རྒྱུ་ཐད་ཀར་ཨ་ནི་ད་ལྟ་དེ་གཏེར་སེལ་གྱི་ལས་ཁུངས་ལ་ཨ་ནི་ད་ལྟ་དེ་ཡུལ་མི་ཁོ་རང་གིས་ཞུ་གཏུག་རྒྱག་བྱས། ད་ཡིན་རྒྱུ་ས་ཆ་དེ་གཞིས་ཆགས་ནང་ལོགས་རང་བྱས། གྲོང་སྡེ་བདུན་པའི་གི་ས་ཆ་ནང་ལོགས། ཨ་ནི་འདི་ནང་ལོགས་ལ་ད་སྔོན་མ་ཡིན་ན་རྒྱ་གར་གཞུང་དང་བོད་གཞུང་གི་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ད་ཁང་པ་འདམ་པའི་ཁང་པ་ཅིག་བརྒྱབ་ཡོད་རེད། འདམ་པའི་ཁང་པ་དེ་ཕྱིས་སུ་ད་མི་མང་པོ་ཅིག་ད་ལོ་མང་པོ་འགྲོ་ཚར་དུས་ཙམ་པ་ལོ་60ལྷག་འགྲོ་གི་ཡོད་རེད། ལོ་60ལྷག་འགྲོ་དུས་ཙམ་པ་ཨ་ནི་ཁང་པ་དེ་ད་ཉམས་གསོ་བྱས་དང་དེ་འདྲ་ཡོང་གི་མེད་དུས་ཁང་པ་དེ་མར་བླུགས་བྱས་ཨ་ནི་ཁང་པ་གསར་རྒྱག་བྱེད་དུས་ཙམ་པ་ཨ་ནི་ཡུལ་མི་ཁོ་རང་གིས་ཨ་ནི་ཁང་པ་གསར་རྒྱག་དེ་རྒྱག་ཆོག་གི་མེད་ལབ་ནས་ད་འདི་གི་ས་ཆ་དེ་བདག་དབང་དེ་ངའི་ཆགས་བསྡད་ཡོད། ཨ་ནི་ང་རང་ཚོ་བོད་མི་གིས་ཧམ་བཟུང་བྱས་ནས་ད་ཁང་པ་དེ་རྒྱག་གི་འདུག་ལབ་ནས་དེ་འདྲ་བྱས་ནས་གཏེར་སེལ་གྱི་ལས་ཁུངས་ལ་བཅར་བྱས་ཨ་ནི་ཁོ་རང་ཞུ་གཏུག་རྒྱག་ཁྲིམས་ཐོག་གི་ཞུ་གཏུག་རྒྱག་བྱས་ང་ཚོ་ལ་སི་ཊེ་ཨོ་ཌར་སླེབས་རེད། དང་པོ་ཉིད་ལ་དེ་ཁང་པ་གསར་རྒྱག་རྒྱག་ཆོག་གི་མེད་ལབ་ནས་ར། དེ་ནས་གཏེར་སེལ་ལས་ཁུངས་སླེབས་པའི་རྗེས་ལ་ད་ང་རང་ཚོ་ལས་ཁུངས་ངོས་ནས་ད་དམིགས་བསལ་གྱི་ཡིག་ཆ་འདྲ་བོ་ས་ཆ་དེ་ང་རང་ཚོ་གི་ག་ལབ་དགོས་རེད། བོད་མི་སྐྱབས་བཅོལ་བ་ལ་ད་དེ་སྔོན་མ་བསྡད་ཡ་ཆེད་དུ་ཨ་ནི་དེ་འདྲ་སྤྲད་པ་དེ་དམིགས་བསལ་གྱི་ཁུངས་སྐྱེལ་ར་སྤྲོད་ཀྱི་ཡིག་ཆ་དེ་འདྲ་འདོན་ཡ་མི་འདུག་འདི་ཡིན་དུས་ཙམ་པ་ཡིན་ནའི་ང་རང་ཚོ་ད་ད་ལྟ་དེ་ནང་མི་དོ་བདག་དེ་ད་ཁོ་རང་ཚོ་གི་སྤོ་བོ་རྨོ་མོ་དེ་འདྲ་བྱས་ནས་བསྡད་ཡོད་རེད། ཨ་ནི་མི་ཐོག་ད་གསུམ་བཞི་ཞིག་སླེབས་དུས་ཙམ་པ་ང་ཚོ་རྒྱ་གར་གྱི་ད་ལྟ་དཔོན་རིགས་ཁག་ལ་ཞུ་དུས་ཙམ་པ་ཞུ་གཏུག་རྒྱག་དུས་ཨ་ནི་ད་ཁ་ལོ་1962 63ནས་བྱས་ནས་ད་ང་ཚོ་ས་གནས་དེ་ལ་གནས་བསྡད་ཀྱི་ཡོད་ཟེར་བ། ང་ཚོའི་གི་ས་ཆ་དེ་ཧམ་བཟུང་བྱས་ཡོད་མ་རེད། འདི་རྒྱ་གར་གཞུང་གིས་ང་རང་ཚོ་བོད་མི་སྐྱབས་བཅོལ་གནས་ཆེད་དུ་ཨ་ནི་དེ་ཕུལ་བཞག་པ་ཅིག་རེད་ལབ་འདི་འདྲ་བྱས་ནས་ཨ་ནི་ང་ཚོ་ཞུ་གཏུག་རྒྱག་དེ་ར། ཞུ་གཏུག་རྒྱག་དུས་ཁྲིམས་ཀྱི་ཐོག་ནས་རིམ་པ་མང་པོ་ཅིག་འགྲོ་དགོས་འདུག་དབྱིན་སྐད་ཐོག་ནས་ཞུས་ན་ཧེ་རིང་འདྲ་ཅིག་ལབ་ཀྱི་འདུག་འོ་དེ་ཁྲིམས་ཐོག་གི་རིམ་པ་མང་པོ་ཞིག་འགྲོ་དུས་ཙམ་པ་འདི་རྗེས་ནས་ཁོ་རང་ཚོ་གིས་དེ་ལ་ཞལ་བཞེས་གནང་བྱས་ཨ་ནི་ང་རང་ཚོ་ལ་ད་སི་ཊེ་ཨོ་ཌར་དེ་མེད་པ་བཟོས་རེད། ད་དེ་ཁང་པ་དེ་གསར་རྒྱག་མུ་མཐུད་ནས་གནང་ན་འགྲིག་གི་རེད་ལབ་ནས། ཨ་ནི་ཡིན་ནའི་ད་རྒྱ་གར་ཡུལ་མི་ཁོ་རང་ཡང་དེ་ལ་ཐག་གཅོད་འདི་ལ་ཅིག་སྒོ་ནས་ཁོ་རང་ཚོ་ཞུ་གཏུག་བྱས་འདུག་ད་དཔེར་བྱས་ན་ཏེ་སིལ་དར་གྱི་ལེ་ཝེལ་དེ་ལ་སླེབས་དུས་ཙམ་པ་ད་དེ་རྒྱ་གར་གྱི་ད་ཞུ་གཏུག་བྱེད་ས་དམའ་ཤོས་དེ་ཆགས་བསྡད་འདུག་ད་ཐད་ཀར་འབྲེལ་བ་ཡོད་ས་དེ། འདི་རྗེས་ལ་ང་ཚོ་གི་ལེ་ཝེལ་དེ་SDM ལབ་ནས། Sub Division Magistrate ལབ་ནས་ཨ་ནི་དེ་འདྲ་བྱས་ནས་ཞུ་གཏུག་རྒྱག་བྱས་ཨ་ནི་དེ་ལ་གི་ཡང་ང་ཚོ་རིམ་པ་མང་པོ་ཅིག་འགྲོ་བྱས་སི་ཊེ་ཨོ་ཌར་སླེབས་རེད། སི་ཊེ་ཨོ་ཌར་སླེབས་བྱས་ཨ་ནི་ཡང་དེ་ནས་ཁང་པ་རྒྱག་ཡ་དེ་མཚམས་འཇོག་བྱས། འདི་བྱས་ནས་ཨ་ནི་དེ་རྗེས་ལ་ཡང་ད་ང་ཚོ་SDM གི་ད་ལྟ་དེའི་སྐབས་སུ་ཞུ་གཏུག་བྱེད་པའི་སྐབས་སུ་ཨ་ནི་ང་ཚོ་ང་རང་ཚོ་གི་ཕྱོགས་དང་ཨ་ནི་ད་ལྟ་ཁ་གཏད་ཁོ་རང་ཚོ་ང་ཚོ་གཉིས་ཀའི་གི་ད་ཁྲིམས་ཐོག་གི་ཐོག་ནས་འགྲོ་དུས་ཙམ་པ་ཨ་ནི་དེ་ཁྲིམས་རྩོད་པ་ཅིག་གླ་ཡོན་བྱེད་དགོས་འདུག་འོ་འདི་འདི་ཨ་ནི་ང་ཚོ་ནང་སྲིད་ལས་ཁུངས་ཞུས་བྱས་དེ་འདི་ད་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་འདུག་ལབ་ནས་ཨ་ནི་ནང་སྲིད་ལས་ཁུངས་ནས་ཨ་ནི་ཁྲིམས་དཔོན་དེ་ཁྲིམས་རྩོད་པ་གླ་ཡ་གི་ད་གླ་ཡོན་ཞུ་ར་འདི་ནང་སྲིད་ལས་ཁུངས་ནས་དེ་འདི་མཐུན་འགྱུར་བྱས་རེད། ང་རང་ཚོ་ད་ག་ནང་བཞིན་ད་དེ་འདྲ་བྱས་བྱས་ཁྲིམས་གཏུག་གི་རིམ་པ་མང་པོ་ཅིག་འགྲོ་རེད། འགྲོ་བྱས་ཨ་ནི་མཐའ་མ་དེ་ལ་ཡང་ཏེ་སིལ་དར་གྱི་ལས་ཁུངས་ལ་ད་གཅིག་པ་གཅིག་རྐྱང་ད་ཁོང་ཚོའི་གི་ཐག་གཅོད་དེ་ང་རང་ཚོ་སི་ཊེ་ཨོ་ཌར་མེད་པ་བཟོས། དེ་ནས་ད་ཡུལ་མི་ད་ལྟ་དེ་ཁ་གཏད་བྱུང་ར་ཁོ་རང་གི་དེ་ལ་གི་ཐག་གཅོད་དེ་ལ་ཡང་ག་ལབ་དགོས་རེད་འགྲིག་གི་མི་འདུག་ལབ་ནས་འགོ་ནས་ཡང་ཞུ་གཏུག་རྒྱག་ཡ་འདུག་ཁོ་རང་ཚོ་ཞུ་གཏུག་རྒྱག་བྱས་མཐའ་མ་ད་ལྟ་དེ་ཀ་མི་ཤི་ནར། ཌི་བི་ཤི་ནལ་ཀ་མི་ཤི་ནར་གྱི་ལེ་ཝེལ་ལ་སླེབས་བྱས། ཁོ་རང་ལ་ཁོ་རང་རྩ་ལ་ད་སླེབས་དུས་ཙམ་པ་ཡང་ཁྲིམས་གཏུག་གི་རིམ་པ་མང་པོ་ཞིག་འགྲོ་རེད། ང་ཚོ་ཧེ་རིང་བྱས་འགྲོ་དགོས་འདུག་འོ་དེ་འདྲ་བྱས་ནས་རིམ་པ་ད་ཉེ་ཆར་ད་མཐའ་མ་ཐག་གཅོད་དེ་ལ་སྤྱི་ཟླ་7པའི་ཏ་རིག་16ལ་ད་ཁོ་རང་གི་ཐག་གཅོད་མཐའ་མ་དེ་གནང་དུས་ཙམ་པ་ཨ་ནི་ད་ལྟ་ཁ་གཏད་ཀྱི་ ཞུ་གཏུག་རྒྱག་ཡ་དེ་ཨ་ནི་དེ་ག་ལབ་དགོས་རེད། དཔང་རྟགས་དང་དེ་འདྲ་ད་ཁོ་རང་གི་ས་ཆ་དེ་བདག་དབང་ཁོ་རང་ཡིན་པ་དཔང་རྟགས་ར་འཕྲོད་ཡག་པོ་མི་འདུག་ཟེར་བ། ཨ་ནི་ཀེ་སི་དེ་ཌི་སི་མིས་ཆགས་ཡོད་ལབ་འདི་འདྲ་བྱས་ནས་ད་མཐའ་མ་དེ་ལ་ད་ལྟ་ཀེ་སི་དེ་གམ་ཞིག་ད་རྒྱལ་ཁ་ཐོབ་ལབ་འདི་འདྲ་ཅིག་རེད་གནས་སྟངས་དེ། ཨ་ནི་ད་འདི་ནང་ལོགས་ལ་ད་ང་ཚོ་ག་ལབ་དགོས་རེད། ས་གནས་འགོ་འཛིན་ལས་ཁུངས་གཅིག་པོ་མ་རེད། ང་རང་ཚོ་བརྒྱ་དཔོན་རེད། ཨ་ནི་ད་ལྟ་ནང་སྲིད་ལས་ཁུངས་རེད། ད་ག་ནང་བཞིན་ས་ཁང་འཐུས་མི་རེད། ཚང་མ་གིས་ཨ་ནི་ང་རང་ཚོ་ལས་བྱེད་ཡོད་ར། ལས་དྲུང་དང་དེ་ཚོ་ཚང་མ་གིས་རྒྱབ་སྐྱོར་ཐུན་མོང་གི་ཐོག་ནས་ད་ཅིག་ནུས་པ་སྤུངས་བྱས། ད་འདི་ལོ་གཅིག་དང་ལྷག་ད་ང་ས་གནས་སླེབས་བྱས་ལོ་གཅིག་དང་ལྷག་རེད། ད་ག་ནང་བཞིན་ཀེ་སི་དེ་ད་ལོ་གཅིག་དང་ལྷག་འགྲོ་གི་ཡོད་ར། འོ་དེ་འདྲ་བྱས་བྱས་ད་མཐའ་མ་ད་ལྟ་དེ་ཀེ་སི་དེ་ཌི་སི་མིས་ཆགས་པ་རེད་ལབ་ཞུ་ཡ་ཡིན། ལགས། ད་ད་ལྟ་ད་འདིའི་གནད་དོན་འདི་ད་ཁྲིམས་རྩོད་ལ་འགྲོ་ཡ་བྱས། ད་འདི་ད་དུས་ཡང་སེ་ཡང་སེ་འགྲོ་ཅིག་ཕེབས་དགོས་གནས་སྟངས་ཆགས་ཡོད་ར། ད་འདི་ཡིན་དུས་ཙམ་པ་ལ་ཚེ་རིང་དབྱངས་མཚོ་ལགས་ཁྱེད་རང་ལ་ཡང་ཅིག་འདི་ཡང་འདིའི་རྐྱེན་པས་ཡང་སོ་སོའི་ལས་དོན་བྱེད་ཕྱོགས་གཞན་པ་ལ་ཡང་དཀའ་ངལ་འཕྲད་པ་དེ་འདྲ་ག་རེ་བྱུང་སོང་། འདིའི་བརྒྱུད་རིམ་གྱི་ཁྲོད་ལ། སྤྱིར་བཏང་དང་པོ་ད་འདི་ཨ་འདི་རུ་ཁྲིམས་གཏུག་བྱེད་དུས་ཙམ་པ་ཁྲིམས་ཀྱི་ཐོག་ནས་ཨ་འདི་གནས་སྟངས་དཀའ་རྙོག་འདྲ་ཅིག་ཐེངས་དང་པོ་ཅིག་ད་ང་རང་གི་མྱོང་ཚོར་འདི་འདྲ་ཡོད་མ་རེད། སྔོན་མ་ཉམས་མྱོང་མེད་དུས་ཙམ་པ་ཨ་ནི་གསར་པ་གསར་རྐྱང་ཆགས་དུས་ར། ཨ་ནི་དང་པོ་ཁྲིམས་ལ་གཏུག་གི་ཡོད་ལབ་དུས་ཙམ་པ་དཔེ་དངངས་སྐྲག་དང་ཞེད་སྣང་འདྲ་ཞིག་འདུག་ད་འདི་ག་འདྲ་འདྲ་ཞིག་ན་བསམ་ནས་ཅིག་ཛ་དྲག་པོ་དང་དེ་འདྲ་འདྲ་ཞིག་མཐོང་གི་འདུག་ར། ཨ་ནི་འོ་འདི་ཡིན་ནའི་སྤྱིར་བཏང་འགྲོ་སྟངས་བྱས་ན་ད་ང་ཚོ་གི་ང་རང་ཚོ་དང་ཁོ་རང་ཚོ་ད་ལྟ་ཁ་གཏད་དང་གཉིས་ཀ་གི་འགྲོ་སྟངས་དེ་ཁྲིམས་རྩོད་པ་རང་གི་བརྒྱུད་ནས་འགྲོ་དགོས་འདུག་ཁོ་རང་གི་བརྒྱུད་ནས་ཨ་ནི་ང་རང་ཚོ་ད་གསལ་བཤད་བྱས་ཡིན་ན་རེད། ཁྲིམས་གཏུག་བྱས་ཡིན་ན་རེད། དེ་འདྲ་བཞིན་བརྒྱུད་རིམ་དེ་ད་ཁོ་རང་རང་གི་བརྒྱུད་འགྲོ་དགོས་རེད་དེ། ཡིན་ནའི་ད་ཁྲིམས་རྩོད་པ་དེ་ག་ག་ཞིག་ང་རང་ཚོ་གི་བློ་སྐྱེ་བ་ཡོད་མེད་ཞིག་མི་འདུག་འདི་ང་ཚོ་ཏོག་ཙམ་ཁག་པོ་ཆགས་སོང་། ག་ཅི་ལབ་ན་ཁྲིམས་རྩོད་པ་གླ་ཡས་དེ་ང་རང་ཚོ་རང་གིས་གླ་དགོས་ར། ང་ཚོ་གི་ཁྲིམས་ཀྱི་རྒྱབ་ལྗོངས་ཞེ་དྲག་མེད་དུས་ཁྲིམས་རྩོད་པ་གིས་ང་ཚོའི་གནས་སྟངས་དེ་ག་གམ་ཞིག་རྟོགས་ཐུབ་ཡོད་མེད་དང་། ག་གམ་ཞིག་རྩོད་ཐུབ་ཡོད་མེད་འདི་ཏོག་ཙམ་ཞིག་འདི་ཆགས་སོང་། ད་ཡིན་ནའི་ད་ཁྲིམས་ཀྱི་རིམ་པ་གཞིར་བཟུང་འགྲོ་བསྡད་དུས་ད་སྤྱིར་བཏང་འགྲོ་བསྡད་འདྲ་བོ་ཅིག་ཆགས་བསྡད་འདུག་དུས་ཚོད་འགྱངས་ནས་རོ། ཧེ་རིང་འདི་ཨ་ནི་འདི་འདྲས་བྱས་བྱས་ད་མཐའ་མ་ད་ལྟ་འདི་འདྲས་འགྲིག་ཡག་པོ་ཅིག་བྱུང་སོང་ལས། ད་ད་ལྟ་ཚེ་རིང་དབྱངས་མཚོ་ལགས་ད་ལྟ་མན་པཊ་གི་ས་གནས་འགོ་འཛིན་གྱི་ལས་གནས་ལ་ཞུགས་ནས་ད་ལོ་གཅིག་དང་ཕྱེད་ཀ་ལྷག་ཅིག་འགྲོ་སོང་ལབ་གསུངས་སོང་། ད་ད་ལྟ་བོད་མིའི་སྒྲིག་འཛུགས་རང་ལ་ཨ་ནི་ཡང་ཕྱག་ལས་གནང་ཡ་དེ་ག་དུས་ནས་འགོ་བཙུགས་པ་ཡིན་ན། ཨ་ནི་ད་ལྟ་འདི་གི་ཅིག་འདིའི་ཁྲོད་ནས་ཨ་ནི་ཡང་བོད་མིའི་སྒྲིག་འཛུགས་རང་ལ་ཨ་ནི་ཡང་འཛུལ་དགོས་ཀྱི་དམིགས་ཡུལ་འདྲ་བོ་ཞིག་ནས་ཡང་ཅིག་སོ་སོའི་གི་ཐོག་མར་འདི་ནང་ལ་སྲི་ཞུ་སྒྲུབ་པའི་གི་ཅིག་རྒྱུ་མཚན་འདྲ་བོ་ག་རེ་འདྲ་བོ་ཞིག་ན། སྲི་ཞུ་བ་འདི་ང་ཐོག་མ་2015གི་སྤྱི་ཟླ་10པ་ནང་འཛུལ། ད་སྲི་ཞུ་བ་གསར་པ་འཛུལ་རེད། འཛུལ་ནས་དང་པོ་ད་ལྟ་འཕྲོད་བསྟེན་ལས་ཁུངས་བོད་མིའི་སྒྲིག་འཛུགས་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལས་ཀ་བྱས་རེད། ལས་ཀ་བྱེད་རྒྱུ་ནང་ལོགས་ལ་ད་སྡེ་ཚན་ཁག་མང་པོ་ཞིག་བྱས་རེད། ད་ལྟ་འདི་ལོ་དྲུག་དང་ཕྱེད་ཀ་ལྷག་ཙམ་འདྲ་བོ་ཞིག་བྱས་རེད་ར། ལོ་དྲུག་དང་ཕྱེད་ཀ་ལྷག་ཙམ་དེ་ནང་ལོགས་ལ་ད་ལྟ་རྩིས་པ་གི་ངོ་བོ་ཐོག་ནས་ལས་ཀ་བྱེད་མྱོང་ཡོད། དེ་ནས་མ་དང་བྱིས་པའི་གི་ད་ལྟ་ལས་གཞི་ཞུ་ར་དེ་ནང་ལོགས་ལས་ཀ་བྱེད་མྱོང་ཡོད། སེམས་ཁམས་འཕྲོད་བསྟེན་ནང་ལས་ཀ་བྱེད་མྱོང་ཡོད། ད་ག་ནང་བཞིན་ད་ལྟ་འཕྲོད་བསྟེན་གྱི་སློབ་གསོ་དང་འབྲེལ་བའི་སྐོར་ལ་ལས་ཀྱི་ལས་ཀ་ད་འདྲ་མིན་སྣ་ཚོགས་རུ་ལག་པ་འཆང་ཡ་རག་ཡ་གི་གོ་སྐབས་ཤིག་བྱུང་སོང་། དེ་ནས་ལོ་གཅིག་ཨ་ནི་ཕོགས་མེད་སློབ་སྦྱོང་བྱས་ཀྱི་དེ་འདྲས་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་འོག་ལ་ཨ་ནི་ཉི་ཧོང་ལ་ད་ལྟ་ལོ་གཅིག་སློབ་སྦྱོང་བྱས་ཤིག་འདུག་འདི་ཨ་ནི་སློབ་སྦྱོང་བྱས་ཀྱི་འཛུལ་ཞུགས་བྱས་ཀྱི་གོ་སྐབས་རག་སོང་། འདི་རྗེས་ལ་2022བྱས་2023ལ་ཨ་ནི་ཕྱི་ཟླ་4པའི་ནང་ལོགས་ཨ་ནི་ད་ལྟ་ས་གནས་འགོ་འཛིན་དེ་འདྲ་བྱས་ནས་བསྐོ་བཞག་གནང་སོང་། སྤྱིར་བཏང་དྲང་པོ་བཤད་པ་ན་ད་སྲི་ཞུ་བ་དེ་ད་ལས་ལ་བསྐོས་པ་འདྲ་ཞིག་ཡིན་ས་རེད། ངེད་ཀྱི་ལབ་ན་རོ་ལས་འགྲོ་འདྲ་ཅིག་སྤྱིར་བཏང་ང་རང་དང་པོ་སྲི་ཞུ་བ་འཛུལ་དུས་ཀྱི་ཁ་ཤས་ཡིན་ན་ཡིག་ཚད་བཏང་བྱས་འདི་ནང་ལོགས་ད་ཟབ་སྦྱོང་འགྲོ་ཡས་དང་དེ་འདྲ་མང་པོ་ཞིག་འདུག་དེ་འདྲ་རྩ་བ་ནས་འགྲོ་མྱོང་མེད། ད་ཡིག་ཚད་ཅིག་བཏང་ཚུད་ལམ་སང་ཚུད་བྱས་ཨ་ནི་གཞུང་ཞབས་བསྡད་པ་ཡིན་རོ། ཨ་ནི་ཡིན་ནའི་ད་དམིགས་བསལ་སྲི་ཞུ་བ་གི་ད་ཚོར་སྣང་ཅིག་ཡོད་ར། སྲི་ཞུ་བ་ཡིན་ཨ་ནི་འགན་ཡོད་ཨ་ནི་སྤྱི་པའི་གི་ད་ལས་དོན་ལ་སྒྲུབ་དགོས་དེ་གལ་ཆེན་པོ་ཅིག་གི་ཚོར་བ་ཞིག་སླེབས་ཀྱི་འདུག་དེ་ཚོར་བ་དེ་ད་སྲི་ཞུ་བ་བྱས་ནས་ཨ་ནི་ཚོར་བ་དེ་སླེབས་འགོ་བཙུགས་སོང་། ད་ང་ཚོ་སྲི་ཞུ་བ་ཆགས་དུས་ཙམ་པ་ཨ་ནི་གཞུང་གི་ལས་དོན་མང་པོ་ཞིག་སྒྲུབ་དུས་ཙམ་པ་ཨ་ནི་ང་རང་ཚོ་གི་བོད་མི་རིགས་ཀྱི་འཐབ་རྩོད་དང་དེ་ཚོ་ད་ཉེ་བོ་མིག་ད་ག་རང་མཐོང་གི་ཡོད་རེད་བ། ང་ས་གནས་ལ་བསྡད་པའི་སྐབས་སུ་ད་ས་གནས་འགོ་འཛིན་བྱེད་པའི་སྐབས་སུ་ད་ས་གནས་ལ་ཚོགས་སྡེ་ཁག་གི་འགན་འཛིན་ལབ་ན། དཔེ་ཆ་བཞག་ན་ས་གནས་འཐུས་ཚོགས་ནང་ལོགས་ཚོགས་གཙོ་ཚོགས་མི་བསྐོས་དགོས་ར། དེ་འདྲའི་སྐབས་སུ་ཨ་ནི་མི་ཡོད་སྐྱོ་ཤ་སྟག་ད་སྔོན་མ་ལས་ཀ་མང་པོ་བྱེད་མྱོང་སྐྱོ་རྐྱང་རྐྱང་མ་གཏོགས་ད་དེ་ཚོ་རྫོགས་པ་ཡིན་ན་ཨ་ནི་དེ་རྗེས་ནས་ད་སུ་གིས་མུ་མཐུད་ནས་བྱེད་ཀྱི་རེད་ལབ་དེ་སེམས་པ་ནང་དྲི་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ང་ཚོ་ད་ས་གནས་ལས་ཀ་བྱེད་པའི་སྐབས་སུ་ཁ་ཅིག་གཞོན་སྐྱེས་ཤ་སྟག་ཅིག་ཨ་ནི་ག་ལབ་དགོས་རེད། ད་སོ་སོ་རྩ་བཟང་སར་འགྲོ་གི་ར། སྤྱི་པའི་གི་ལས་དོན་ད་བསམ་བློ་བཏང་དགོས་མ་རེད་ལབ་ན་མ་རེད། ད་སེམས་ཤུགས་ཡོད་རེད་དེ། ཡིན་ནའི་སོ་སོའི་མི་ཚེ་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་དེ། ཡིན་ནའི་ཡང་བོད་པའི་མི་རིགས་ཀྱི་རྩ་དོན་ཆེད་དུ་གི་བསམ་བློ་བཏང་ཡ་དེ་ད་ང་ཚོ་མི་བོད་མི་ཅིག་ཡིན་པའི་ཆ་ནས་ལས་འགན་ཆགས་བསྡད་ཡོད་ར། ཅིག་འཐབ་རྩོད་ལ་ལས་ཀ་བྱེད་བཞིན་པ་མི་རིགས་མང་པོ་ཡོད་རེད། ཨ་ནི་འཐབ་རྩོད་སྒང་ལ་རང་ ལས་ཀ་བྱེད་སྡོད་དུས་བརྒྱུད་རིམ་འདི་ནང་ལོགས་ལ་ད་ཚོར་བ་གང་བྱུང་མང་བྱུང་སླེབས་ཀྱི་འདུག་ད་དངོས་གནས་གཞོན་སྐྱེས་འདི་ཚོ་ག་ལབ་དགོས་རེད། སོ་སོ་བོད་དོན་གྱི་ཆེད་དུ་ད་ལས་ཀ་བྱེད་དགོས་འདུག་བསམ་ཡས་བྱུང་ར། འོ་འདི་འདྲས་ཀྱི་ཚོར་བ་ཞིག་སླེབས་སོང་། སྲི་ཞུ་ནང་ལ་སྒྲུབ་སྟངས་འདི་ག་འདྲས། སྲི་ཞུ་ནང་ཞུ་སྟངས་འདི་ག་འདྲས་ཞུ་ཡིན་མིན་གསུངས་སོང་། ད་འདི་ཡང་རྒྱབ་རྟེན་ལ་ཡང་ཅིག་སློབ་གྲྭ་ནས་སློབ་གསོ་རག་ཡ་ལ་སོགས་པ་དང་ཡང་སོ་སོ་གི་སློབ་སྦྱོང་གི་བརྒྱུད་རིམ་གྱི་ཁྲོད་ནས་ཡང་སྲི་ཞུ་ནང་ལ་ཞུ་ཡ་དེ་འདྲས་གལ་བྱུང་ཡོད་ན། ད་ལས་ཀ་བྱེད་པའི་སྐབས་སུ་ད་སོ་སོ་ཚོར་བ་འཁྱེར་སྟངས་བྱུང་ར། ག་ལབ་དགོས་རེད། སོ་སོའི་གི་ཚོར་སྣང་འཁྱེར་སྟངས་དང་ཨ་ནི་འདི་ཅིག་ག་ལབ་དགོས་རེད། ཀུན་སློང་འཁྱེར་སྟངས་བྱུང་ར། འདི་དཔེ་ང་རང་ད་སློབ་གྲྭ་ལ་སྔོན་མ་TCV་འཚར་ལོངས་བྱེད་རྒྱུ་ཅིག་ཡིན། ད་ཆུང་དུས་ནས་བོད་ནས་སླེབས་བྱས། ཨ་ནི་ད་ལྟ་TCV་རང་ནས་འཚར་ལོངས་བྱེད་རྒྱུ་ཅིག་འདི་TCV་རང་ནས་ད་ནང་ཡིན་ན་རེད། ད་ཁྱིམ་ཚང་ཡིན་ན་རེད། ས་ཆ་ཡིན་ན་རེད། གཏན་འཇགས་ཀྱི་ཁ་བྱང་དེ་TCV་ཆགས་སྡོད་ཀྱི་ཡོད། སྔོན་མ་ཆུང་དུས་ནས་ཕྱིན་ད་དེར་འཚར་བསྡད་ར། འོང་དེ་ཨ་ནི་TCV་ལ་ད་ང་ཚོ་ཁོར་ཡུག་དེ་ག་ལབ་ཁོར་ཡུག་བཟང་པོ་ཅིག་བསྐྲུན་ཡོད་རེད་བསམ་གྱི་འདུག་འོང་དེ་ཡིན་ཙང་ད་ད་ལྟ་སྤྱི་ཚོགས་ནང་ལས་ཀ་བྱེད་དུས་ཙམ་པ་སོ་སོ་གི་བསམ་བློ་འཁྱེར་ཕྱོགས་དང་དཀའ་ངལ་འཕྲད་དུས་ཙམ་པ་གདོང་ལེན་བྱེད་སྟངས་དང་། ཨ་ནི་སོ་སོ་སྒེར་གཅིག་པུ་གི་དཀའ་ངལ་མ་རེད། ད་སོ་སོ་མི་རིགས་ཀྱི་འཐབ་རྩོད་ཅིག་རེད་ཡིན་བསམ་ནས་ཀྱི་འགན་ཅིག་ཡོད་ར། འོ་དེ་འདྲས་ཀྱི་ཚོར་བ་སླེབས་དུས་ཚང་མ་ད་ང་ཚོ་ད་ལྟ་TCV་གི་ཁོར་ཡུག་ལ་ད་འཚར་ལོངས་བྱེད་དུས་སློབ་སྦྱོང་སློབ་ཁྲིད་བྱེད་སྟངས་ལས་བྱེད་ཡིན་ན་རེད། ཕ་མ་ད་དེ་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཡིན་ན་རེད། ད་དགེ་རྒན་དང་ལས་བྱེད་ཚང་མས་ཀྱི་མཉམ་རུབ་ཀྱིས་ད་དེའི་ཐོག་ནས་ཁོར་ཡུག་བཟང་པོ་ཞིག་བསྐྲུན་ནས་ད་དེ་ངེད་ཀྱི་འདི་གི་རྒྱུ་འབྲས་རེད་བསམ་གྱི་འདུག་ལགས། ལགས། ད་དབྱངས་མཚོ་ལགས་ད་ད་ལྟ་མན་སྤར་ས་གནས་འགོ་འཛིན་གྱི་ཐོག་ཕྱག་ལས་གནང་དུས་ཙམ་པ་ལ་མན་སྤར་ཁོ་རང་ས་ཁུལ་ཆ་མཚོན་པ་ཡིན་ན་མི་འབོར་ད་1000་ལྷག་མ་གཏོགས་མི་འདུག་ད་འདི་ནང་ལོགས་ནས་ཨ་ནི་ཡང་བུད་མེད་ཚོའི་གི་གནས་སྟངས་དེ་ག་འདྲ་འདྲ་ཞུས་ན། བུད་མེད་ཀྱི་གནས་བབ་དཔེ་ཆ་བཞག་པ་ཡིན་ན་ད་ཡང་བུད་མེད་ཀྱི་ས་གནས་མཐུན་ཚོགས་དང་ཨ་ནི་ཡང་ས་གནས་གྲོས་ཚོགས་ནང་ལ་མཉམ་ཞུགས་བྱེད་སྟངས་ཡིན་པ་ཡིན་ན་རེད། དེ་འདྲའི་གི་ཆ་ལ་ཨ་ནི་ཡང་བུད་མེད་ཀྱི་གནས་བབ་ག་འདྲ་འདྲ་ཞུས་ན། ང་ཚོ་ད་ལྟ་ས་གནས་ལ་ད་ལྟ་ང་ལོ་གཉིས་པ་འཁོར་གྱི་ཡོད་ར། འོ་དེ་བརྒྱ་དཔོན་ཉེ་ཆར་ལ་དུས་ད་ཁ་སང་ཉེ་ཆར་སྤྱི་ཟླ་4་པ་ནང་ལོགས་ལ་ད་ང་ཚོས་བརྒྱ་དཔོན་གསར་པ་འདེམས་སྒྲུག་བྱེད་ཡོད་ར། མི་མང་གིས་ཨ་ནི་བདམས་དུས་ཙམ་པ་འདི་ནང་ལོགས་ལ་བུད་མེད་ཅིག་བདམས་རེད། ད་འདི་མན་སྤར་ནང་ལོགས་ལ་ད་ད་ལྟ་1962་ནས་63་བར་དུ་ནས་འགོ་བཙུགས་བྱས། ཨ་ནི་བུད་མེད་ཀྱི་བརྒྱ་དཔོན་ཐེངས་དང་པོ་ཆགས་ཀྱི་འདུག་འོ་དེ་ད་ལོའི་ང་ཚོ་སྤོབས་པ་བྱེད་ནས་ག་རེ་ལབ་ན། ཨ་ནི་གྲོང་སྡེ་དང་པོ་གི་བརྒྱ་དཔོན་དེ་བུད་མེད་ཆགས་བསྡད་ཡོད། ཨ་ནི་ད་ལྟ་ཐེངས་དང་པོ་ད་མན་སྤར་ལ་བརྒྱ་དཔོན་བུད་མེད་ཅིག་འདེམས་སྒྲུག་གནང་ཡོད་རེད། ད་མི་མང་རང་གིས་བདམས་ཡོད་རེད་ར། ཨ་ནི་ས་གནས་འཐུས་ཚོགས་ཀྱི་ནང་ལོགས་ལ་ཡང་བུད་མེད་ཅིག་ཡོད་རེད། སྤྱིར་བཏང་ནས་བུད་མེད་ད་ལྟ་ཚོགས་སྡེ་ཁག་ནང་ལོགས་ལ་ད་འགན་འཛིན་གྱི་ངོ་བོ་བཞེས་ཡོད་མ་རེད་དེ། ཡིན་ནའི་སྤྱིར་བཏང་ནང་མི་ནང་ལོགས་ལ་ད་འགན་འཁྱེར་བྱོས་ར། ཕྲུ་གུ་གསོ་སྐྱོང་བྱས་ཡིན་ན་རེད། ཨ་ནི་ནང་མི་གི་དཔལ་འབྱོར་གནས་བབ་རེད། ཚོང་ལས་རེད། དེ་ཚོ་ཚང་མ་ནང་ལོགས་ལ་བུད་མེད་ཀྱི་མང་ང་འདི་རེད་ཤག་ག་ལབ་དགོས་རེད། ཐག་གཅོད་བྱས་དང་བུད་མེད་ཀྱི་མཉམ་ཞུགས་མང་ང་འདུག་ར། དེ་འདྲས་ཅིག་ཨ་ནི་ངེད་ཀྱི་ད་དེ་གཞིས་ཆགས་ནང་ལོགས་ལ་ད་བུད་མེད་ཀྱི་གནས་བབ་དེ་འདྲས་རེད་ཤག་མཐོང་སོང་། ལགས། ད་ད་ལྟ་དབྱངས་མཚོ་ལགས་གཅིག་ད་ལྟ་མན་སྤར་ས་གནས་ཁོ་རང་ལ་ཡང་རྩ་བའི་ཆ་ནས་ཡང་སྤྱི་པའི་ག་རེ་དཀའ་ངལ་ག་རེ་འགྲོ་གི་ཡོད་རེད། སྤྱིར་བཏང་ང་ཚོ་ཕའི་ས་ཆ་དེ་ད་རྒྱ་གར་གཞུང་གིས་ས་ཆ་གནང་བའི་སྐབས་སུ་ས་ཆ་དཔེ་རྒྱ་ཆེན་པོ་གནང་འདུག་ཨ་ནི་རྒྱ་ཆེན་པོ་གནང་བ་ནང་བཞིན་དེ་ནང་ལོགས་ལ་ལྟེ་བ་གྲོང་སྡེ་བདུན་ཡོད་རེད། གྲོང་སྡེ་བདུན་དེ་ས་ཆ་གཅིག་ནང་ལ་ཆགས་ཡོད་མ་རེད། ང་ཚོ་ས་ཆ་དེ་ད་བར་དུ་བར་དུ་ལ་ཕ་དེ་ཡོད་རེད། ག་ལབ་དགོས་རེད། རྒྱ་གར་གྱི་གཞིས་ཆགས་ཁག་དང་དེ་ཡོད་རེད་ར། དེ་ཡིན་དུས་ཙམ་པ་ཨ་ནི་ས་ཆ་རྒྱ་ཆེན་པོ་ཡིན་དུས་ཙམ་པ་ཨ་ནི་ས་ཆ་གི་ཡིག་ཆ་དེ་ཚད་ལྡན་ཞེ་པོ་མེད་དུས་ཨ་ནི་ག་ལབ་དགོས་རེད། རྒྱ་གར་གྱི་བོད་པའི་གི་ས་ཆ་ལ་ཧམ་བཟུང་བྱས་དང་མཚམས་རེ་ཁོང་ཚོས་ཀྱི་ཨ་ནི་རྒྱ་གར་ཡིན་ན་པ་ཊ་ལབ་ཀྱི་འདུག་ས་ཆ་གི་པ་ཊ་དེ་ཚོ་ཨ་ནི་ཁོ་རང་ཚོ་མིང་ཐོག་ལ་བསྒྱུར་ཡས་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ད་ས་ཆ་སྤྱི་བཏང་གི་ད་དེ་གཞིས་ཆགས་སྤྱི་ཡོངས་ལ་ད་དཀའ་ངལ་འཕྲད་བསྡད་ཡོད་ལ། ནི་ང་རང་ཚོ་མན་སྤར་ལ་ད་མུ་མཐུད་ནས་ད་2010་ནས་འགོ་བཙུགས་བྱས་ད་དེ་ས་ཆ་གི་དཀའ་ངལ་དེ་འཕྲད་བསྡད་ཀྱི་འདུག་ར། ང་ཚོ་ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་འདུག་ལབ་ན། དཔེར་ན་ཆ་བཞག་ན་ད་ལྟ་Tibetan Rehabilitation Policy་དེ་ང་ཚོ་ས་གནས་ལ་ལག་བསྟར་ཡོང་བའི་ཆེད་དུ་ཨ་ནི་འབྲེལ་བ་བཟང་པོ་གཅིག་དང་གཅིག་ད་ཡོང་ས་རེད་བསམ་ནས་དཔོན་རིགས་ལ་ཞུ་གཏུག་མང་པོ་བརྒྱབ་ཚར་རོ། ད་དེ་ཡོང་ས་རེད་བསམ་ནས་ལག་བསྟར་བྱུང་ས་རེད་བསམ་པའི་སྐབས་སུ་ཏག་ཏག་ཡང་འཕོ་འགྱུར་བྱས་ཏེ་འདུག་ལས་བྱེད་གསར་པ་སླེབས་དང་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་འདུག་ར། འོ་དེ་འདྲས་ཀྱི་གཅིག་དཀའ་ངལ་ཞིག་འཕྲད་ཀྱི་འདུག་མ་གཏོགས་གཞན་པ་སྤྱི་བཏང་ནས་རྒྱ་གར་དཔོན་རིགས་ཁག་ཁོ་རང་ཚོ་ཡིན་ནའི་གི་ཨ་ནི་ང་ཚོ་ལ་གཟིགས་ཕྱོགས་དང་ཅིག་ཡོད་ར། ལྟ་ཕྱོགས་དེ་ཚོ་དཔེ་མཐུན་འགྱུར་ཡག་པོ་གནང་གི་འདུག་ག་བ་ཡིན་ནའི་ད་དཀའ་ངལ་ཅིག་འཕྲད་སོང་ལབ་ན་ཅིག་ཞུ་གཏུག་བྱེད་ག་འགྲོ་ན་ངེས་སང་སང་ནས་ང་ཚོ་ལ་ད་བཏང་ཡ་དང་ཉན་ཡ་དང་ཅིག་ཡོད་ར། དེ་འདྲས་དཔེ་ཡག་པོ་འདུག་ར། ཨ་ནི་ཉེ་ཆར་ང་ཚོ་ད་TRP་2014་གི་པོ་ལི་སི་དེ་ལག་བསྟར་ཡོང་ཡ་ལ་ཉེ་ཆར་ང་ཚོ་ཆ་ཏིས་གྷར་གྱི་མངའ་སྡེ་བློན་ཆེན་འགྱུར་བ་ཐེབས་ར། ཨ་ནི་འགྱུར་བ་ཐེབས་དུས་ཙམ་པ་ཨ་ནི་ང་ཚོ་དེ་རྒྱལ་ས་དེ་རའི་པུར་ཆགས་འདུག་རེད། རའི་པུར་ལ་ཐད་ཀར་འགྲོ་བྱས་ད་དེའི་སྒང་ལ་ ད་ལྟ་སྲིད་བྱུས་འདི་སྒང་ལག་བསྟར་ཅིག་ཡོང་གི་རེད་བསམ་བྱས། ཨ་ནི་ཕར་འགྲོ་བྱས་ཁོ་རང་རང་ལ་ཞུ་གཏུག་བརྒྱབ་ནས། ད་ང་རང་ཚོ་ང་གཅིག་པོ་མ་རེད། ད་ལྟ་ས་གནས་ཀྱི་འཐུས་ཚོགས་ཀྱི་ཚོགས་གཙོ་ཡིན་ན་རེད། མཉམ་འབྲེལ་ཚོགས་གཙོ་ཡིན་ན་རེད། མང་པོ་ཅིག་ང་ཚོ་དེ་མཉམ་དུ་འགྲོ་བྱས་ར། ཨ་ནི་ཁོ་རང་ལ་ཞུ་གཏུག་ཅིག་ཞུ་ཡས་ཀྱི་དེ་འདྲས་ཀྱི་གོ་སྐབས་བྱུང་སོང་། ཡིན་ནའི་དམིགས་བསལ་གྱི་ད་འདི་སྒང་ལ་ཡང་ཁོ་རང་ངོས་ནས་ལྗགས་ལན་དང་ཅིག་ལག་བསྟར་དེ་འདྲས་ཡོང་མ་སོང་། ད་ཡིན་ནའི་འདི་རྗེས་ལ་ད་རིམ་པ་ཐེངས་གཉིས་གསུམ་ཞིག་ད་ཁོ་རང་ལ་མགོ་ནས་སྙན་ཞུ་ཐེངས་མང་པོ་བརྒྱབ་ཡིན་ར། ཡིན་ནའི་ད་ལྟ་བར་དུ་ད་དམིགས་བསལ་ཅིག་ལག་བསྟར་ཡོང་མ་སོང་། ད་ཡིན་ནའི་མ་འོངས་པ་ང་རང་ཚོ་ས་གནས་འགོ་འཛིན་ལས་ཁུངས་ནས་ད་དེ་ཁ་ལོ་སེམས་ཤུགས་མ་ཆག་ནས་ད་མུ་མཐུད་ནས་ད་ཅིག་ཐབས་ཤེས་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་ང་རང་ཚོ་ད་མུ་མཐུད་ནས་བྱེད་ཀྱི་དེ་ཅིག་འབད་བརྩོན་ཞུ་གི་ཡིན། སྐུ་མདུན་ཁོང་གིས་ག་དུས་ནས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། བུད་མེད་ཚོ་ད་བྱམས་སྙིང་རྗེ་ལྡན་པ་ཡོད་རེད། འདི་འདྲ་གསུང་གི་ཡོད་ར། རང་བཞིན་གྱི་ཐོག་ནས། ད་འདི་ཡིན་དུས་ཙམ་པ་ལ་བུད་མེད་འགོ་ཁྲིད་ཅིག་གིས་ད་ས་གནས་རང་ལ་ཨ་ནི་མི་མང་གི་དཀའ་ངལ་དེ་ག་ཚོད་སྐྱེས་པ་ཕོ་ལས་ད་བསྡུར་བ་ཡིན་ན། ཡང་འདི་གཉིས་ཁོ་རང་ཚོ་གཉིས་མི་མང་གི་དཀའ་ངལ་སེལ་ཐབས་ལ་ཡང་ཁྱད་པར་ག་རེ་འདྲ་ཞིག་གཟིགས་ཀྱི་ཡོད་ན། སྤྱིར་བཏང་ས་གནས་འགོ་འཛིན་བུ་ཡིན་ན་བུ་མོ་ཡིན་ན་གི་ད་མི་སྒེར་གཅིག་ལ་ཆ་ད་རག་ལས་ཡོད་རེད་བསམ་གྱི་འདུག་ད་དེ་མི་མང་གཅིག་གི་དཀའ་ངལ་ཅིག་འཁྱེར་སླེབས་དུས་ཙམ་པ་འདི་སྒང་ལ་ད་དཀའ་ངལ་དེ་སེལ་ཐབས་བྱེད་ཀྱི་ཅིག་ལམ་ཁ་འདྲ་ཞིག་འཚོལ་སྟངས་བྱུང་ར། ཨ་ནི་ཡིན་ནའི་ད་ད་ལྟ་ཁྱེད་རང་གི་བུད་མེད་ཅིག་ཡིན་པའི་ཐོག་ནས་ད་ག་འདྲས་ཅིག་ཁྱད་པར་ཡོད་མེད་ལབ་ན། ངའི་བསམ་པ་ད་འདི་སོང་བུད་མེད་ལབ་དུས་ད་ལྟ་ཁྱེད་རང་གི་གོང་ནས་ཞུས་ནང་བཞིན་རེད། ད་ལྟ་བུད་མེད་ཡིན་པའི་ཆ་ནས་སྙིང་རྗེ་དང་ད་དེ་སེམས་ཚོར་སྐྱེ་ཡ་དེ་ནུས་པ་ཤུགས་ཆེ་ག་ཡོད་དུས་ཙམ་པ། ཨ་ནི་སྤྱིར་བཏང་ས་གནས་འགོ་འཛིན་ཆགས་དུས་ཙམ་པ་མི་མང་གི་དཀའ་ངལ་ཞུ་བ་སླེབས་རོ། དཀའ་ངལ་ཞུ་བ་སླེབས་དུས་ཙམ་པ། ཨ་ནི་ལམ་སང་དཀའ་ངལ་དེ་ལ་ད་སེམས་ཚོར་ཤུགས་ཆེན་པོ་སླེབས་འདུག་ཁ་ཤས་མཚམས་རེ་ངུ་ནས་འདི་ད་གཞིས་ཆགས་མི་དེ་འདི་མཚམས་རེ་ད་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ཙམ་པ་ངུ་བགད་འདི་བྱས་ནས་ད་དཀའ་ངལ་ཞུ་ར། དཀའ་ངལ་ཞུ་དུས་ཙམ་པ་ཨ་ནི་ང་རང་ཡིན་ན་མཚམས་རེ་མིག་ཆུ་ཤོར་གྱི་འདུག་ར། ད་ཁོང་ཚོའི་དཀའ་ངལ་དེ་ག་གམ་ཅིག་མྱངས་པ་དེ་ཚོར་བ་ཤུགས་ཆེན་པོ་སླེབས་དུས། ཨ་ནི་ལམ་སང་ད་ངེད་ཀྱིས་ཐག་གཅོད་བྱས་ནས་ཅིག་དཀའ་ངལ་དེ་ལ་དེ་སེལ་ལ་འདི་འདུག་ལབ་ནས་ལམ་སང་བཤད་ཐུབ་མི་འདུག་ད་ཡིན་ནའི་གི་ཚོར་བ་དེ་སླེབས་དུས་ཙམ་པ་ག་རེ་འདུག་ལབ་ན། ཨ་ནི་ཅིག་ད་མི་དེ་ལ་དངོས་གནས་དཀའ་ངལ་འདུག་དཀའ་ངལ་དེ་ལ་ད་ངས་སེལ་ཐབས་བྱེད་ཡ་གི་སེམས་ཤུགས་ཅིག་འདུག་སེམས་ཤུགས་འཕར་མ་ཅིག་དམིགས་བསལ་སྐྱེ་གི་འདུག་དེ་ཞིག་ཁྱད་པར་ཡོད་རེད་བསམ་གྱི་འདུག་ཐག་གཅོད་ལམ་སང་མ་གནང་བ་བྱས། ཨ་ནི་ཅིག་དུས་ཚོད་འགོར་ན་གི་ད་དེ་ལ་ནན་པོ་བྱས་ནས་ཅིག་ཐབས་ཤེས་ཤིག་བྱེད་དགོས་འདུག་བསམ་ཡས་ཞུ་ར། ལགས། ལགས། ད་ད་ལྟ་དབྱངས་མཚོ་ལགས་ད་དུས་ཚོད་རྐྱེན་པས་ངའི་དྲི་བ་མཐའ་མ་གཅིག་ལ། ད་ལྟ་ཉེ་ཆར་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་རབ་དང་རིམ་པ་ཟབ་སྦྱོང་ཕུལ་ཡོད་རེད། ད་ད་དུང་རབ་དང་རིམ་པ་མང་པོ་ཕུལ་བསྡད་ཀྱི་རེད་བ། ད་འདིའི་འདི་ཚོ་ཟབ་སྦྱོང་འདི་ཚོ་ནང་ལ་མཉམ་ཞུགས་གནང་ནས་ཨ་ནི་ཡང་ས་གནས་ལ་ཕར་ཕེབས་ཙམ་པ་ལ་ད་ཅིག་འདི་གི་ཕན་ནུས་འདྲ་ཆེ་ལོས་ག་ཚོད་ཅིག་འདྲ་ཚོར་གྱི་ཡོད་ན། ཨ་ནི་གཞན་པ་ཅིག་ད་དབྱངས་མཚོ་ལགས་ད་མ་འོངས་པ་ད་ལས་ཀ་བྱེད་པའི་སྐབས་ཙམ་པ་ལ་ཨ་ནི་ཡང་ཅིག་འཆར་གཞི་འདྲ་ག་རེ་འདྲ་ཡོད་ན། ད་དེ་འདྲའི་ཟབ་སྦྱོང་མང་པོ་ཚོགས་དུས་ཙམ་པ་འདི་ནང་ལོགས་ལ་ང་ཚོ་ས་གནས་འགོ་འཛིན་ཁག་མང་པོ་ཡོད་ར། ཨ་ནི་ས་གནས་འགོ་འཛིན་ད་ལོ་རྒན་པ་དེ་ཚོ་ད་ལྟ་དེ་ཉམས་མྱོང་ཡོད་རྒྱུ་དང་ད་ལོ་15 20ལས་ཀ་བྱེད་རྒྱུ་དེ་ཚོའི་གི་སྒང་ནས་ད་བགྲོ་གླེང་བྱེད་པའི་སྐབས་སུ་གསུང་བཤད་གནང་སྟངས་ཡིན་ན་རེད། ཁོ་རང་ཚོ་གི་ཨ་ནི་ག་རེ་ཁ་ཤས་དཀའ་ངལ་ཁ་ཤས་ལ་གདོང་ལེན་བྱེད་སྟངས་དང་དེ་འདྲའི་གི་བསམ་ཚུལ་བརྗེ་ལེན་བྱེད་དུས་ཙམ་པ་ཨ་ནི་ཅིག་ང་རང་ཚོ་ང་རང་ས་གནས་ལ་ད་ལག་ལེན་བསྟར་རྒྱུ་བྱུང་ར། དེ་འགྲིག་གི་འདུག་མི་འདུག་ལབ་ཡ་དང་ཅིག་ཨ་ནི་ཐབས་ཤེས་གཞན་པ་ཞིག་རྙེད་ཡ་དང་དེ་འདྲས་ཀྱི་དཔེ་ཁེ་ཕན་ཆེན་པོ་འདུག་ར། ཨ་ནི་ད་ག་ནང་བཞིན་ཨ་ནི་ནང་སྲིད་ལས་ཁུངས་ཀྱིས་ད་འདི་ནང་ལོགས་ལ་ཟབ་སྦྱོང་དང་ཚོགས་ཆེན་སྐབས་སུ་ཨ་ནི་བརྗོད་གཞི་ཁག་མང་པོ་ཅིག་ཁྲིད་འགྲོ་ར། དེ་ཚོ་བརྗོད་གཞི་ཁག་ཁ་ཤས་ད་ས་གནས་ལ་དགོས་འདུག་ལབ་ཡ་དེ་འདྲས་ཀྱི་བསམ་འཆར་ང་ཚོ་སྔོན་མ་སྤྲད་པའི་སྐབས་སུ་དེ་གཞིར་བཟུང་གིས་ཨ་ནི་གཏན་འབེབས་བྱེད་དུས་ཨ་ནི་དངོས་གནས་ང་ཚོ་ལ་དེ་ས་གནས་ལ་ཕར་འགྲོ་བའི་སྐབས་སུ་དགེ་མཚན་ཆེན་པོ་འདུག་དཔེར་ན་ཆ་བཞག་ན་ང་རང་འགྲོ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ས་ཆ་གི་དཀའ་རྙོག་དེ་འདྲས་མང་པོ་འཕྲད་དུས་ཨ་ནི་རེ་ཝེ་ནིའུ་ལེན་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཁྲིམས་གཏུག་བྱས་དང་ད་ག་ནང་བཞིན་དེ་འདྲས་དང་འབྲེལ་བའི་གི་ཨ་ནི་ཨེཀ་མང་པོ་ཡོད་ར། ཁྲིམས་ཀྱི་དེ་ཚོ་ཡང་ཏིས་གོ་རྟོགས་མེད་ན་ང་ཚོ་བྱས་ནས་ལས་ཀ་བྱེད་དུས་ཙམ་པ་གསར་པ་གསར་རྐྱང་ཆགས་དུས་ཨ་ནི་ཏིས་ཁག་པོ་རུ་གདོང་ལེན་བྱེད་སྟངས་དང་ཅིག་མི་འཚོལ་དུས་དང་དེ་འདྲས་ཁག་པོ་ཆགས་བསྡད་འདུག་འོ་འདི་འདྲས་ཀྱི་དཔེ་དགེ་མཚན་ཆེན་པོ་འདུག་དེ་འདྲས་ས་གནས་ལ་ཕར་འགྲོ་དུས་ཨ་ནི་ད་ག་ནང་བཞིན་ཡང་ས་གནས་ལ་གི་དཀའ་ངལ་མང་པོ་ཞིག་འཕྲད་དེ་ར། དཀའ་ངལ་མང་པོ་འཕྲད་དུས་མཚམས་རེ་ད་གདོང་ལེན་བྱེད་མ་ཐུབ་དུས་ཨ་ནི་ད་འཇོན་ས་མ་རེད་བསམ་ནས་སེམས་པ་ནང་དེ་འདྲས་ཅིག་ཚོར་བ་སླེབས་འདུག་ཡང་དེ་ཟབ་སྦྱོང་སླེབས་དུས་ཙམ་པ་ཡང་སེམས་ཤུགས་ཅིག་འཕར་ནས་ཡོད། དམིགས་བསལ་གྱི་ཨོ་ད་ལས་ཀ་ཡག་པོ་བྱེད་དགོས་འདུག་བསམ་ཡས་ཅིག་མི་འདུག་དེ་འདྲས་ཀྱི་ཚོར་བ་དེ་འདྲས་མང་པོ་ཅིག་ཁྱེར་ནས་ཡང་ཕར་ནང་ཞོར་འགྲོ་དུས་ཨ་ནི་དངོས་གནས་ཏན་ཏན་དགེ་མཚན་ཆེན་པོ་འདུག་ལས། མ་འོངས་པ་2014གི་སྲིད་བྱུས་དེ་ལག་བསྟར་ཅིག་ཡོང་ན་བསམ་ནས་དེ་ངེད་ཀྱི་དམིགས་ཡུལ་ཅིག་ཆགས་ཡོད། ཨ་ནི་གཉིས་པ་དེ་ད་ང་ཚོ་ད་ལྟ་ས་གནས་ལ་ད་ལྟ་ས་གནས་དེ་ནང་སྲིད་ཀྱི་གཞིས་སྤོའི་ལས་གཞི་ཞུ་ར། BBCC ལབ་ནས། འོ་འདི་གཞིས་སྤོའི་ལས་གཞིའི་ནང་ལོགས་ལ་ད་ང་ཚོ་ད་ལས་གཞི་རྒྱ་ཆེན་པོ་ཡིན་དུས་ད་ལྟ་འགོ་ཚུགས་ས་རེད། འདི་མ་འོངས་པ་ཁང་པ་རྒྱག་ད་དེ་ཚོ་ས་གནས་ལ་མི་མང་པོ་ཅིག་གསར་པ་སླེབས་དུས་ཙམ་པ་ཨ་ནི་དེ་ཚོ་གི་བདེ་སྡུག་དང་ཡང་མ་འོངས་པ་དེ་ཚོ་ལ་དཔག་པའི་གི་ད་ལས་འཆར་ག་རེ་བཏོན་དགོས་ཡ་འདུག་དེ་འདྲས་ཅིག་ད་ལྟའི་ཆ་ལ་ད་ག་རང་ཡིན་དམིགས་ཡུལ་འདྲ་ཞིག་ལགས་དབྱངས་མཚོ་ལགས། ཨ་ནི་དེ་རིང་ང་ཚོ་ལ་དུས་ཚོད་བཏོན་ནས་འདུག་བཅར་འདྲི་དང་ལེན་ཞུས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།